ཨོ་བཀྲ་ཤིས་བདེ་ལེགས། ཚང་མ་ལ་welcome back to my channel། ཨ་ནི་ད་འབོད་སྐུལ་ཞུ་ཡས་གཅིག་ལ་ཨ་ནི་ང་རང་གི་སབ་སི་ཀ་རའི་བར་དང་ཨ་ནི་གཟིགས་མོ་གཟིགས་མཁན་ཡོངས་ལ་ཨ་ནི་འབོད་སྐུལ་ཞུ་ཡས་ལ་ཨ་ནི་ད་ལྟ་རྗེས་མ་གི་སྤྱི་ཟླ་10པ་གི་ཏ་རིག་8་དགོང་དག་ཚོུད་7པ་ལ་ནི་ང་རང་ཚོ་ཨེགས་ཀོ་ལེ་གལ་གྱི་མཚན་ཚོགས་ཤིག་ཚོགས་ཀྱི་འདུག་ཨ་རི་ལ་རོ། འདི་ལ་མི་མང་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ལབ་ཡས་རོ། འདི་གི་དཔལ་འབྱོར་ག་རེ་བྱུང་བ་འདི་རོ། འདི་ཚང་མ་ཨ་ནི་ང་རང་ཚོ་གཞིས་ཆགས་ཀྱི་ཨ་ནི་དཀའ་ངལ་དང་ཨ་ནི་གཞིས་ཆགས་ཀྱི་ལ་རོགས་པ་བྱེད་ཆེད་དུ་ནས་ཨ་ནི་ཁོང་ཚོ་དཔལ་འབྱོར་བསྡུ་རུབ་གནང་གི་ཡོད་རེད། འདི་ལ་ཨ་ནི་ཚང་མ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ་ཚང་མ་ལ་ཨ་ནི། བཀྲ་ཤིས་བདེ་ལེགས། ངའི་མིང་ཨུ་རྒྱན་ཆོས་འཕེལ་ཡིན། ཨེགས་ཀོ་ལེ་གལ་ནིའུ་ཡོག་ནིའུ་ཇར་སི་གི་མཚན་ཚོགས་ཤིག་གྲ་སྒྲིག་ཞུས་ཡོད། ཕྱི་ཟླ་10པའི་ཚེས་8ཉིན་མོ་དེ་རེས་གཟའ་སྤེན་པ་ཉིན་མོ་རྣམ་པ་ཚོ་ཚང་མ་ཕེབས་རོགས་གནང་། མཚན་ཚོགས་ཚོགས་དགོས་པའི་རྒྱུ་མཚན་ནི་ཀོ་ལེ་གལ་གཞིས་ཆགས་ལ་དཔལ་འབྱོར་རོགས་རམ་དང་ཨ་ནི་ཀོ་ལེ་གལ་ཟུར་པ་རྣམ་པ་ཚོ་ཚང་མ་ཨ་ནི་མཉམ་འཛོམས་སྐལ་བཟང་ཡོང་བའི་རེ་བ་ཡིན། ཐུགས་རྗེ་ཆེ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་ལ་ཡ་བཅར་དགོས་དོན་དེ་ག་རེ་ཡིན་ཟེར་ན། ད་ལྟ་ཉེ་བའི་ཆར་ལ་ཡ་ང་རང་ཚོ་ཕྱི་ཟླ་10པའི་གི་ཏ་རིག་8ལ་ཡ་ཨ་ནི་ང་རང་ཚོ་ཀོ་ལེ་གལ་དོན་ལྡན་གླིང་གི་ཨ་ནི་མཚན་ཚོགས་ཅིག་གོ་སྒྲིག་བྱས་ཡོད། ཨ་ནི་མཚན་ཚོགས་དེ་ལ་ཡ་ཨ་ནི་ང་རང་ངའི་མིང་ལ་ཡ་བསོད་ནམས་ནོར་བུ་ལབ་ཀྱི་ཡོད། ཨ་ནི་ང་དེ་གཙོ་སྐྱོང་པ་ཡིན། ང་རང་དང་ཨ་ནི་ད་ལྟ་དེ་ངེད་ཀྱི་སྤུན་ཀྱག་ངག་དབང་ལགས་ཨ་ནི་ཁོ་རང་དེ་གཙོ་སྐྱོང་པ་ཡིན། ད་ལན་གྱི་ང་ཚོའི་གི་མཚན་ཚོགས་དེ་ལ་ཡ་ཨ་ནི་བས་ད་ཁར་སོ་གྲ་སྒྲིག་ཞེ་པོ་ཡག་པོ་བྱས་ཡོད། སྤྱིར་བཏང་ང་ཚོའི་གི་ཀོ་ལེ་གལ་པར་ཊི་དེ་དུས་ལོ་ལྟར་ཚོགས་ཀྱི་ཡོད་མ་རེད་དེ། ཡིན་ནའི་ཚོགས་པའི་སྐབས་ལ་ཡ་ཚ་ཚ་འུར་འུར་ངོས་ནས་ཚང་མས་གི་དཔེ་མི་སྲིད་མི་མང་གི་རེད། ཚང་མས་རྒྱབ་སྐྱོར་ཡག་པོ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོའི་དེ་པར་ཊི་དེ་དམིགས་བསལ་གྱི་སྤུས་དག་པོ་ཞེ་པོ་ཡོད་རེད། ད་དཔེ་ཆ་བཞག་ན་ད་ལྟ་ཨེན་ཊར་ཊེན་མེན་ཊི་དང་དེ་འདྲའི་ནང་ལོགས་ལ་ཡ་གཅིག་གི་འཁྲབ་སྟོན་པ་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་མཛངས་མ་མིས་ཊི་བེཊ། ད་ག་ནང་བཞིན་གྱི་སྙན་གྲགས་ཅན་གྱི་ང་རང་ཚོ་ཀོ་ལོམ་ཟློས་གར་གྱི་ཨ་ནི་ཁྱད་ལས་པ་པ་སངས་ལགས། ད་ཟུང་དུ་ཨ་ནི་ད་སྣ་ཁ་མ་འདྲ་བ་མང་པོ་ཞེ་པོ་ཅིག་དེ་གཞས་བཏང་མཁན་དང་གཞས་འཁྲབ་མཁན་དང་རྒྱ་གར་གཞས་དང་ཀོ་རི་ཡན་གཞས་དང་ནེ་པ་ལི་གཞས་དང་ཧིན་དི་གཞས་དང་དེ་འདྲས་ཀྱི་དཔེ་མི་སྲིད་པའི་ད་གང་ཅི་འཁྲབ་སྟོན་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཞོར་ལ་ཡ་ཨ་ནི་ཞལ་ལག་དཔེ་མི་སྲིད་པའི་མཉེས་པོ། དུས་རྟག་ཏུ་ཨ་ནི་ཁྱེད་རང་ཚོ་སྙན་གྲགས་ཅན་གྱི་ཀེ་བི་ལགས་ཁོ་རང་གིས་ཨ་ནི་དེ་ཞལ་ལག་དེ་བཟོས་གནང་གི་ཡོད་རེད། ཁྱེད་རང་ཚང་མ་ང་རང་ཚོ་ཨ་མ་ཟ་ཁང་གི་སྦྱིན་བདག་ཀེ་བི་ལགས་ཀྱིས་ཨ་ནི་ཞལ་ལག་བཟོས་གནང་གི་ཡོད་རེད། ཞལ་ལག་ནི་ཧ་ལས་པ་ཡག་པོ་གོ་སྒྲིག་གནང་གི་ཡོད་རེད། ཚང་མ་མཁྱེན་གྱི་པ་རེད་བ། ཨ་ནི་དེ་རྗེས་ལ་ཡ་ཨ་ནི་ད་ལྟ་ཨ་ནི་གཙོ་སྐྱོང་པ་གཅིག་ང་རང་ད་ལྟ་ངག་དབང་ལགས་ད་ལྟ་དེ་ཌི་ཇེ་དང་དེ་འདྲའི་སྐོར་ལ་ཡ་དེ་ཞུ་བཀའ་མོལ་གནང་གི་རེད། ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ངག་དབང་ཡིན། དེ་རིང་འདིར་བཅར་དགོས་ཡ་དེ་ང་ཚོ་ད་ལྟ་དོན་ལྡན་གླིང་ཀོ་ལེ་གལ་གྱི་ཕྱི་ཟླ་10པའི་ཚེས་8རེད་བ། རེས་གཟའ་སྤེན་པ་ལ་ང་ཚོ་ད་ལྟ་དོན་ལྡན་གླིང་གཞིས་ཆགས་ཀྱི་ད་ང་ཚོ་དཔལ་འབྱོར་བསྡུ་རུབ་ཀྱི་མཚན་ཚོགས་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེ་ལ་ད་ལྟ་ང་ཚོ་དམིགས་བསལ་གྱི་ད་ལྟ་ངའི་སྤུན་ཀྱག་ཇོ་སུ་ནོ་ལགས་ཀྱིས་ད་གོང་དུ་འགྲེལ་བཤད་ཞུས་པ་ནང་བཞིན་ད་ངེད་ཀྱིས་དེ་ཞུ་ཡས་དེ་ད་ཌི་ཇེ་ཨ་ནི་ང་ཚོ་ནིའུ་ཡོག་ནས་སྐད་གྲགས་ཅན་ཌི་ཇེ་བློ་གསལ་ལགས་དང་ཁོ་རང་གི་རོགས་པ་ཚེ་རིང་ཕུན་ཚོགས་ཁོ་རང་གཉིས་རེད། ཨ་ནི་ནམ་རྒྱུན་ནས་དངོས་གནས་མིའུ་ཟིག་དེ་ཚོ་དཔེ་མ་སྲིད་ཀྱི་ཡག་པོ། ཨ་ནི་ཅིག་གཞས་བཏང་མཁན་ཡིན་ན་ཁོ་རང་ཚོ་ལ་དངོས་གནས་ཅིག་གི་མའིག་སིས་ཊམ་དེ་ཚོ་དཔེ་མ་སྲིད་བཟང་པོ། འོ་འདི་འདྲ་དང་ཨ་ནི་འདི་མཉམ་དུ་ལ་ད་འདི་ག་རེ་ཟ། ང་ཚོ་གི་ད་ལྟ་བར་འདི་དམིགས་བསལ་གྱི་སྔོན་མ་ནས་ཀོ་ལེ་གལ་གྱི་ད་མཚན་ཚོགས་སྐབས་སུ་མི་ཚང་མ་གི་དཔེ་མ་སྲིད་དགའ་བོ་བྱེད་དགོས་རེད་བར་འདི། ཨ་ནི་བར་ནང་ལོགས་ལ། དེ་མཆོད་ཆང་མཆོད་བཟོ་མཁན་ཅིག་ཡོད་ར། དམིགས་བསལ་གྱི་ང་རང་ཚོ་གི་གཞིས་ཆགས་ཀྱི་སྤུ་གུ་ཅིག་ཡོད་ར། ད་ཁོ་རང་ཁྱད་ལས་པ་རེད། དེ་ནས་གང་འདི་གི་ད་དངོས་གནས་ད་ཀོག་ཊེལ་ད་དེ་འདྲ་བཟོས་ཡོད་ལ་དཔེ་མ་སྲིད་ཀྱི་ཡག་པོ་རོ། ཕེབས་མཁན་རྣམ་པ་ཚོ་ལ། འདི་ནང་བཞིན་གྱི་དེ་ནས་ད་དགོང་དག་མཚན་ཚོགས་དེ་ང་ཚོ་དུས་ཚོད་ཏག་ཏག་ལ་ཨ་ནི་ཆུ་ཚོད་11ཡས་མས་ལ་ང་ཚོ་གི་ད་གང་ལྟར་ཌན་སི་མང་ང་འཁྲབ་ཡ་གི་མི་མང་པོ་ཅིག་ད་ང་ཚོ་ཨ་ནི་ཞིག་གཞས་འཁྲབ་པ་ལ་ལོ་ཆུང་ཆུང་མང་པོ་ཅིག་དགའ་བོ་བྱེད་ཀྱི་ཡོད། ད་ང་ཚོ་དེ་ནས་གང་སྔ་སྔ་ཅིག་ནི་དགོང་དག་མཚན་ཚོགས་དེ་གང་ཡག་པོ་ཅིག་ད་ང་ཚོ་གཞས་མང་ང་བྱས། དེ་ནས་ཅིག་གི་སྐད་ཆ་ཞེ་དྲག་མེད་པ་བྱས། དེ་འཁྲབ་པ་མང་། འོ་དེ་ཅིག་ང་ཚོ་གོ་སྒྲིག་ཞུས་ཡོད། རྣམ་པ་ཚོ་གང་མང་མང་ཅིག་ཕེབས་ཡག་གི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། Good morning, good evening, good afternoon. Hello, everyone. My name is Kelsang Dolma. ད་མི་མང་ཆེ, they call me Baby. That's my nickname. So on behalf of ex-Kollegal New York, New Jersey leadership team and the people here, we have a big event coming up, October 8th. Please save the date. That is Kollegal, ex-Kollegal. The people here are taking so much effort to pull up this program, and we are doing a fundraising event for our community welfare and development back in Shija in India. So we want to encourage as much as your friends, family, everyone to come for the event. It's on October 8th, 2022, Saturday, exactly at 7 p.m. The tickets are available at door. It's going to be $35. But if you need more tickets, you can go to the number and the contact, you know, information here for more tickets. We will also have some merchandise like T-shirts and calendars, and it's going to be a very nice event. You may have come to the 2020 Kollegal event. We had a blast. Lots of DJ night, live music, great food, drinks, and good vibes. Everybody, please save your date. Come to the Kollegal event on October 8th. Thank you, thank you, thank you. ཕེབས་ཤོག་ཕེབས་ཤོག་ཀོ་ལི་གྷལ་ཐུགས་སྤྲོ་ལ་ཕེབས་ཤོག་ཟེར། ཐུགས་སྤྲོ་ཚ་པོ་གཏོང་ས་ཡ་ལ་ཕེབས་ཤོག་ཟེར། ཨ་ཅེ་ཙེ་མ་ཚང་མ་དེ་ན་ཡོད། ཕོ་གསར་རྒོད་པོ་ཚང་མ་དེ་ན་ཡོད་ལ་ཟེར། སོ་ཤ་ཉེ་ཚོ། ཐུགས་སྤྲོ་དེ་ལ་ལམ་སྟོན་ཡོང་བ་ཤོག་ལ་ཟེར། ཚོ་གྲོགས་པོ་ཚོ། ཕེབས་ཤོག་ཕེབས་ཤོག་ཐུགས་སྤྲོ་དེ་རུ་ཕེབས་ཤོག་ཟེར། ཀོ་ལི་གྷལ་ཐུགས་སྤྲོ་ལ་ཚང་མ་ག་དེ་ལ་ཕེབས་ཤོག་ཐུགས་སྤྲོ་གི་ཚ་པོ་གཏོང་ས་ག་དེ་ལ་ཕེབས་ཤོག་ཨ་ཅེ་ག་ཙེ་མ་ཚང་མ་ག་དེ་ན་ཡོད། ཕོ་གསར་ག་རྒོད་པོ་ཚང་མ་ག་དེ་ན་ཡོད། ཕེབས་ཤོག་ཕེབས་ཤོག་ཀོ་ལི་གྷལ་ཐུགས་སྤྲོ་ལ་ཕེབས་ཤོག